འདི་ལོའི་སྤྱི་ཟླ་2་པ་ནས་བཟུང་ཨུ་རུ་སུས་བཙན་བཟུང་བྱས་པ་ཡུ་ཀེ་རེན་གྱི་ལྷོ་ཕྱོགས་སུ་ཆགས་པ་ཛེ་པོ་རི་ཟི་ཡའི་རྡུལ་ཕྲན་གློག་ཁང་གི་ཉེ་འཁོར་ལ་ཉིན་ཤས་སྔོན་ནས་འགས་གཏོར་བྱུང་ཡོད་པར་བརྟེན། རྒྱལ་སྤྱིའི་ཚོགས་པ་ཁག་ལ་རྡུལ་ཕྲན་གོད་ཆག་འབྱུང་སྲིད་པར་བློ་འཚབ་བྱུང་ཡོད་འདུག་ཁ་སང་ཨུ་རུ་སུ་གཞུང་གིས་གློག་ཁང་འཁྲིས་ལ་སྲུང་སྐྱོབ་ས་ཁུལ་བཟོ་རྒྱུར་ཡུ་ཀེ་རེན་དང་མཉམ་དུ་གྲོས་མཐུན་བྱུང་མ་སོང་ཅེས་བཤད་པ་གནས་ཚུལ་ཐོན་ཡོད། Чтобы здесь был мир и порядок. ཁོང་གིས་ཛེ་པོ་རི་ཟི་ཡའི་རྡུལ་ཕྲན་གློག་ཁང་དེ་ཨུ་རུ་སུར་དབང་རྒྱུ་དེ་མིན་གཞན་སུ་ལ་ཡང་ཐོབ་ཀྱི་མ་རེད་ཅེས་བཤད་འདུག་གློག་ཁང་འཁྲིས་ལ་འགས་གཏོར་བྱུང་བར་ཨུ་རུ་སུ་དང་ཡུ་ཀེ་རེན་ཕྱོགས་ཕན་ཚུན་ལ་སྐྱོན་འཛུགས་བྱེད་རེས་བྱས་ཡོད་པ་དང་། ཡུ་ཀེ་རེན་གྱི་ལངས་ཕྱོགས་ནི་གློག་ཁང་ཉེ་འཁྲིས་ལ་དམག་རྩ་བ་ནས་མེད་པ་བཟོ་རྒྱུ་དེ་ཡིན་འདུག་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱིས་ཕྱི་ལོ་1986་ལོར་ཡུ་ཀེ་རེན་གྱི་ཆེར་ནོ་བིལ་རྡུལ་ཕྲན་གློག་ཁང་ལ་འཛམ་གླིང་གི་རྡུལ་ཕྲན་གོད་ཆག་ཚབས་ཆེ་ཤོས་བྱུང་བ་དང་འདྲ་བ། དེ་ནས་རྒྱང་ཐག་ཀི་ལོ་མི་ཊར་500འི་བར་ཐག་ལ་ཆགས་པ་ཛེ་པོ་རི་ཟི་ཡའི་རྡུལ་ཕྲན་གློག་ཁང་ལ་རྡུལ་ཕྲན་གོད་ཆག་མི་ཡོང་བའི་ཆེད་དུ། གློག་ཁང་ཉེ་འཁྲིས་ལ་སྲུང་སྐྱོབ་ས་ཚིགས་བཟོ་དགོས་ཀྱི་རེད་ཅེས་བསྐྱར་དུ་འབོད་སྐུལ་གནང་འདུག་ཡང་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ཀྱི་ཡེ་ཤུའི་དགོན་པ་གཙོ་བོར་ཡུ་ཀེ་རེན་གྱི་ཉེན་རྟོག་པས་ཨུ་རུ་སུའི་གསང་བའི་ལས་ཁུངས་ཀྱིས་ལྐོག་ཏུ་ལས་ཀ་བྱེད་སྲིད་ཀྱི་ཡོད་པར་དོགས་པ་བྱུང་སྟེ་སྔོག་བཤེར་བྱས་འདུག་དུས་རབས་11་པར་ཆོས་སྡེ་བཙུགས་པ་ཤར་ཕྱོགས་ཡང་དག་པའི་ལྟ་བ་བཟུང་མཁན་ཡེ་ཤུའི་ལྷ་ཁང་མིང་ལ་ཀིབ་པེ་ཆེར་སི་ལ་ཝར་ནི་དེ་སྔོན་མོ་སི་ཀོའི་ཡེ་ཤུའི་ལྷ་ཁང་གི་ཁྱབ་ཁོངས་སུ་ཡོད་པ་དང་། ཉེ་ཆར་ཆོས་དཔོན་ཞིག་གིས་ཆོས་ཚོགས་ཐོག་ལ་ཨུ་རུ་སུར་བསྟོད་བསྔགས་བཏང་བའི་རྗེས་སུ་ཡུ་ཀེ་རེན་གཞུང་གིས་སྔོག་བཤེར་བྱས་ཡོད་པ་རེད། དགོན་པར་སྔོག་བཤེར་བྱས་པ་དང་དུས་མཚུངས་ཡུ་ཀེ་རེན་གྱི་གསང་བའི་ལས་ཁུངས་ཀྱིས་ཡུ་ཀེ་རེན་གྱི་ཡེ་ཤུའི་ལྷ་ཁང་གི་ཆོས་དཔོན་གཙོ་བོའི་ནང་ལ་སྔོག་བཤེར་བྱས་ཡོད་པ་རེད། Не выпускают, мы не перешкоджаємо. ཁོང་གིས་གསར་འགོད་པར། ང་ཚོས་མི་ཚོའི་ངོ་སྤྲོད་ལག་འཁྱེར་ལྟ་བ་ཙམ་ལས་ང་ཚོས་མི་སུ་གང་ཡང་བཀག་མེད། དེ་ནས་གསར་འགོད་པས་མཁན་པོ་གཙོ་བོ་དགོན་པ་ནས་ཕྱི་ལ་ཐོན་ཆོག་མིན་དྲི་བ་བཏང་བར་ཁོང་གིས་དེའི་ཐོག་ལ་ངས་གང་ཡང་བཤད་ཐུབ་ཀྱི་མེད་ཅེས་ལན་འདེབས་གནང་འདུག་ཡུ་ཀེ་རེན་གྱི་ཡེ་ཤུའི་ལྷ་ཁང་བརྒྱ་ཕྲག་མང་པོས་མོ་སི་ཀོའི་ཁྱབ་ཁོངས་ཀྱི་ཡུ་ཀེ་རེན་གྱི་ལྷ་ཁང་གཙོ་བོ་དང་འབྲེལ་བ་བཅད་ནས་ཡུ་ཀེ་རེན་གྱི་ཡེ་ཤུའི་ལྷ་ཁང་ཁོངས་སུ་འཛུལ་ཡོད་པ་རེད། འོན་ཀྱང་ཁག་ཅིག་ད་དུང་ཡང་མོ་སི་ཀོ་ལ་བློ་སེམས་བརྟན་གྱི་ཡོད་པའི་ཁོངས་ནས་པེ་ཆེར་སི་ལ་ཝར་ཟེར་བའི་དགོན་པ་དེ་གཅིག་ཡིན་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།